ད་དེ་ལ་ཡི་གེ་བརྒྱད་དེ་ཧཱུྃ། ཡཾ། རཾ། ཁཾ། ཨེ། སུ། ཧ། ཕེ། ཡི་གེ་བརྒྱད། ད་ཡི་གེ་བརྒྱད་ཀྱི་ཐོག་ནས་ད་ནི་ཅིག་བགེགས་སྲུང་བའི་ཆེད་དུ་ཡི་གེ་བརྒྱད་ཀྱིས་རྒྱས་བཏབ་པ་རེད། དེ་ཡིན་དུས་སློབ་མ་རྣམས་སྟོད་གཡོགས་ཕུད་པར་ཞུ། སྟོད་གཡོགས་ཕུད་པ་དེ་ཁ་སང་ཞུས་པ་ལྟ་བུ་རེད། ཚད་པ་ཚིག་པ་སྐད་ཆ་མ་ཡིན་པ། དེ་ནས་རིག་པ་དྲི་མེད་གཅེར་བུ་ངོ་ཤེས་དགོས་ཀྱི་ཡོད་དུས་དེ་ནས་སྟོད་གཅེར་བུ་མ་བྱུང་བ་རེད། རིག་པ་དྲི་མ་མེད་པ། ཡེ་གདོད་མ་ནས་འཁྲུལ་པའི་གིས་བཅིངས་མ་མྱོང་བའི་ཕྱིར་ན། དེའི་མཚོན་བྱེད་ལ། ད་སྤྱི་བཏང་ཞིག་དང་ལུས་སྟངས་སྟབས་ཀྱི་ཐོག་ནས་གར་འཁྲབ་པ་དང་མཆོང་པ་དང་རྒྱུག་པ་ལ་སོགས་པ་དགོས་ཀྱི་ཡོད་རེད་དེ། ད་དེ་མེད་པ་བྱས། མི་མང་སོང་དུས་འདི་ནང་ལ་ག་ཚོད་མཆོང་ས་ཡ་ཅང་མི་འདུག་ཞེ་དྲག་དེ་ཡིན་དུས་ད་ཡིན་ན་ཡང་དམིགས་པ་གནང་། གཙོ་བོ་དམིགས་པ་བྱས་ནས། དེ་ནས་ཧཱུྃ་ཟེར་བརྗོད་ཡོང་དུས། དེ་ནས་ཁྱེད་རང་རྣམས་ཀྱི་ལུས་དེ་ཧཱུྃ་སྔོ་སྐྱ་ཆེན་པོ་ཞིག་ཏུ་གྱུར་སོང་བསྒོམ་པ། ཧཱུྃ། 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 ད་དེ་ལྟ་བུའི་ཧཱུྃ་འདི་བླ་མའི་གི། དེ་ནི་མར་བླ་མ་ནས་མར་ཐོན་ཏེ་ཁྱེད་རང་ཚོ་སྙིང་གི་རྩ་ལ། སྙིང་གི་རྩ། རྩ་གསུམ་པ་ཅན་ཟེར་བ་སྙིང་གི་རྩ་ན་ཡོད་པ་དེའི་ནང་དུ་འཕངས་སོང་བསམ། ད་དེའི་རྗེས་སུ་ཡང་ཡི་གེ་ཡཾ་གཅིག་ཐོན། དེ་ནས་སློབ་མའི་གི་སྤྱི་བོ་ནས་རྐང་པའི་མཐིལ་གྱི་བར་དུ། དེ་ནས་ཞུགས་ནས་ཁྱེད་རང་རྣམས་ལུས་ཡི་གེ་ཡཾ་ལྗང་ཁུ་ཆེན་པོ་ཞིག་ཏུ་བསྒོམ། ཡཾ། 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 ད་དེའི་རྗེས་སུ་ཡང་ཡི་གེ་རཾ་གཅིག་ཐོན། དེ་ནས་ཁྱེད་རང་རྣམས་ཀྱི་ལྟེ་བ་ལ་དེ་ནས་ཞུགས་སོང་བསམ་པའི་མོས་པ་བྱས་པའི་ཐོག་ནས་ཡི་གེ་རཾ་ཡང་གཅིག་བསྒོམ་དགོས་པ་རེད། རཾ། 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 ད་དེ་མདོག་དམར་པོ་གཅིག་རེད། ད་དེའི་རྗེས་སུ་ཡང་སློབ་མ་གི་ལུས་ཀྱི་ནང་དུ་མགྲིན་པ་ལ་ཡི་གེ་ཁཾ་མདོག་དུད་ཁ་རེད། དུད་ཁའི་མདོག་ཅིག་བསྒོམ། ཁཾ། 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 སླར་ཡང་ཡི་གེ་ཨེ་ཡིག་ཅིག་ཐོན། ཨེ་མཐིང་ཁ་རེད། མདོག་མཐིང་ཁ་དེ་འདྲ་ཅིག་ཐོན། དེ་ཁྱེད་རང་རྣམས་ཀྱི་དཔྲལ་བ་ལ་གནས་པ་སྒོམ་མཛོད། ཨེ། ཨེ། ད་དེའི་རྗེས་སུ། དེ་ནས་ཡི་གེ་ཡང་སུ། དེ་འདྲ་ཅིག་འཕྲོས། ད་སུ་དེ་སེར་པོ་རེད། སུ་སེར་པོ་ཅིག་འཕྲོས་ནས། དེ་ཁྱེད་རང་རྣམས་ཀྱི་ལྐོག་མ། ལྐོག་མ་ཟེར་ན་འདི་ན་རེད་བ། ལྐོག་མ་ལ་གནས་པ་བསྒོམ། སུ། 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 ད་དེའི་རྗེས་སུ་ཡང་ཡི་གེ་ཧ་ཅིག་ཐོན། འོ་དེ་ཧ་དེ། དེ་ནས་འོ། དམིགས་བསལ་འདི་ལ་མདོག་གང་ཡང་གསུངས་མི་འདུག་ད་ཡིན་ན་ཡང་ཧ་ཅིག་བསྒོམ། དཀར་དམར་གང་བསྒོམ་ན་ཡང་ཁྱད་པར་མེད་པ་རེད། དེའི་སྒོམ་ནས་ཁྱེད་རང་ཚོ་པུས་མོ་གཡས་པ་ལ་ཐིམ་པ་སྒོམ། ཧ། ཧ། ད་དེའི་རྗེས་སུ་ཡི་གེ་ཕེ་ཅིག་ད་ཕེ་ཐོན་ཡོང་བ་རེད། ད་རྐང་མཐིལ་གཉིས་ལ་ཡ་ཕེ་ཡིག་ཅིག་དེ་སྔོ་ནག་ཅིག་སྒོམ་དགོས་པ་རེད། སྔོ་ནག་ཅིག་སྒོམ། དེའི་རྐང་མཐིལ་གཉིས་ལ་ཡ་ད་ནི་ཕེ་གི་ཡི་གེ་གནས་པར་སྒོམ། ཕེ། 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 ད་རྫོགས་པ་ཆེན་པོའི་སྐབས་དང་གཅོད་ཀྱི་སྐབས་སུ་ཡིན་ན་ཡང་ཕེ་ཞེས་པའི་འདི་ད་གཙོ་བོ་སྔགས་འདི་ད་ལྟ་ཡི་གེ་བརྒྱད་ཀྱི་ནང་ནས་འདི་གཙོ་བོ་བཟླ་དགོས་གསུངས་ཡོད། ཕ། ཡི་གེ་ཕ་གཅིག་དང་ཏྲ་གཅིག་ཡོད་རེད། ཏ་ལོག་ཏྲ། ཕ་དེ་ཐབས་ཀྱི་ཡི་གེ་རེད། སྡུད་བྱེད་ཐབས་ཀྱི་ཡི་གེ་ཕ། ཏྲ་དེ་གཅོད་བྱེད་ཤེས་རབ་ཀྱི་ཡི་གེ་རེད། དེ་ཡིན་དུས་ཐབས་ཀྱི་ཡི་གེ་ཕ་དང་། ཤེས་རབ་ཀྱི་ཡི་གེ་ཏྲ། དེ་གཉིས་བསྡོམས་ནས་ཕེ་ཞེས་བརྗོད་ཡོང་དུས། ཕྱི་རོལ་གྱི་གདོན་དང་འབྱུང་པོ་ལ་སོགས་པ་ཐམས་ཅད་རྒྱུད་ལ་ཡོད་པའི་ཞེ་སྡང་དང་ཁོང་ཁྲོ་དང་ང་རྒྱལ་ལ་སོགས་པ་གཉིས་སུ་འཛིན་པའི་མ་རིག་པའི་གི་བློ་ཐམས་ཅད་ཟད། རང་ཉིད་ཀྱིས་བདག་ཏུ་འཛིན་པའི་བློ་ཡིས་བསྐྱེད་པའི་རྣམ་པར་རྟོག་པའི་གི་ཚོགས། ཡང་མིན་ན་རྣམ་པར་ཤེས་པ་ཚོགས་ཀྱི་གང་ཡོད་ན་ཡང་དེ་དག་གཉིས་སུ་འཛིན་པའི་སྒྲོག་གིས་མ་བཅིངས་པ་སྒྲོག་ལས་ཐར་བ། དེ་འདྲ་གཅིག་གིས་ད་དམིགས་པ་གི་ཐོག་ནས་ཕེ་21་གསུངས་པར་ཞུ། ཕེ། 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 དེའི་ངང་དུ་དར་ཅིག་མཉམ་པར་འཇོག་པར་ཞུ། ཧ་ཧ་ད་ད་ཧ་ཧ་ད་ད་ཧ་ཧ་ད་ད། ད་ལུས་ངག་ཡིད་གསུམ་འཛིན་པའི་དྲི་མ་ཐམས་ཅད་དག་ནས་རང་ཉིད་ཀྱི་ལུས་དེ་ལྷ་ཆེན་པོ་ཞིག་ཏུ་བསྒོམ། དེ་ཡིན་དུས་ད་བགེགས་ཐམས་ཅད། བགེགས་དེ་རྣམ་རྟོག་ལས་བྱུང་བ་རེད། རྣམ་རྟོག་དང་བྲལ་ནས་མི་རྟོག་པའི་ཡེ་ཤེས་རྒྱུད་ལ་སྐྱེས་པའམ་མི་རྟོག་པའི་ཡེ་ཤེས་ངོས་ཟིན་པས་བགེགས་ཐམས་ཅད་རང་སར་ཞི་བ། ད་ཁྱོད་སོང་། རྒྱུགས་ཤོག་ཡར་སླེབས་མ་ཡོང་ཟེར་ལབ་མི་དགོས་པ་རེད། ཐུན་མོང་གི་ལུགས་ལ་ཡིན་ན་ཨོཾ་སུམྦྷ་ནི་སུམྦྷ་ནི་ཧཱུྃ་ཟེར་ཏེ་གུ་གུལ་བདུག་བདུག་དེ་བཞིན་དུ་དེ་ནས་རོལ་མོ་ཚམ་རྔམ་ལ་སོགས་པ་བརྡུང་། རྐང་གླིང་དྲག་པོ་སྤུད་ནས་ཕྱི་ལོགས་ལ་མར་འགྲོ། ད་འགྲོ་ཚར་ནས་ཕན་གྱི་མ་རེད། ཡང་ཡང་སླེབས་ཡོང་བསམ་པའི་གི་དེ་ནས་སྲུང་འཁོར་སྒོམ་དགོས་པ། མཚམས་བཅད་བྱེད་དགོས་པ། འོ་དེ་འདྲ་ཞིག་གལ་སྲིད་སླེབས་ཡོང་བ་ཡིན་ན་བདག་ཉིད་པདྨ་དཔལ་ཆེན་པོའི་གི་སྐུ་ལ་བཞེངས་ནས་ཁྱོད་མགོ་བོ་ཟ་བ་རྒྱ་འགེལ་གྱི་ཡིན་ཟེར་ཞེད་སྣང་སློང་། ད་དེ་འདྲ་མང་པོ་ཞིག་འདུག་བ། ད་འདི་སྐབས་སུ་དེ་མི་དགོས་པ་རེད། མཚན་མའི་རྣམ་རྟོག་མཚན་མ་ཕྲ་རགས་ཀྱི་རྣམ་རྟོག་ཐམས་ཅད་རང་སར་ཞི་བས་བགེགས་དང་ལོག་འདྲེན་ཐམས་ཅད་རང་སར་ཞི་བ། ད་ལྟ་མགོན་པོ་གི་གཞུང་ནང་ལ་བྱམས་པ་ཆེན་པོས་བསྒྲལ་བའི་ལན། འདི་ནི་བྱང་ཆུབ་མཆོག་གི་རྒྱུ། བསྒྲལ་བར་བྱ་བར་མ་དམིགས་པས། བསྒྲལ་དང་སྒྲོལ་བྱེད་དབྱིངས་སུ་ཞི། ཀུན་མཉམ་བྱང་ཆུབ་སེམས་ཀྱི་ངོ་བོ་ལ་ལྷ་འདྲེ་རང་བཞིན་གྱིས་མ་གྲུབ་པ་ཤེས་པས་བསྒྲལ་དང་སྒྲོལ་བྱེད་མེད་པ་རེད། བགེགས་བསྐྲད་པར་བྱ་རྒྱུ་དང་སྐྲོད་བྱེད་ཡང་མེད་པ་རེད། དེ་མེད་པས་གཉིས་འཛིན་གྱི་མཚན་མ་མཐའ་དག་རང་སར་ཞི་བས་བགེགས་རང་སར་ཞི་བ། གཙུབ་ཤིང་དང་གཙུབ་སྟན་གཉིས་བརྡར་བ་ལ་བརྟེན་ནས་མེ་བྱུང་བ་རེད་པས་ཐུན་མོང་ཐེག་པ་ལུགས་ལ། མེ་གིས་ཡང་གཙུབ་ཤིང་གཙུབ་སྟན་ཚིག་བསྲེགས་ཚར་ནས་མཐར་མེ་ཡང་རང་སར་ཞི་བ་ལྟ་བུ། འོ་ད་དེ་འདྲ་ཅིག་གི་ངང་ལ་གནས་ཐུབ་ན་ད་བགེགས་སྲུང་བ་མཆོག་ཏུ་གྱུར་པ་དེ་དེ་ཡིན་གསུང་བ་རེད།